ཁེ། ལྷན་རྒྱས་རྣམ་པ་ཚོ་ད་ངས་ཕྱི་ལོགས་ཤིག་བསྟན་དགོས། གངས་ག་ཚད་བབས་འདུག་ར། ཞེ་པོ་བབས་ས་ད་དེ་རིང་གངས། ཨ་ནི་ག་ཚད་བབས་འདུག་བསྟན་དགོས། གཟིགས་ཨ། ད་ང་ཕྱི་ལོགས་ཐོན་གྱི་ད། ཨ་ནི་རྣམ་པ་ཚོ་གིས་གཟིགས་རོགས་གྱིས། གངས་ད་དུང་མུ་མཐུད་ནས་བབས་བསྡད་ཤག་ཨོ། དངོས་གནས་དྲང་གནས་ཀྱི་གངས་ག་ཚད་བབས་ཤག་དེ། ད་དེ་ཁྲིས་མཱས་ཀྱི་ལའིཊ་ཡག་པོ་སྤར་འདུག་ངའི་སྦྱིན་བདག་གིས་རེད་ད། སྦྱིན་བདག་གིས་སྤར་རྒྱུ་རེད། ཨ་ནི་འདི། མོ་ཊ་སྒང་ལ་གངས་ག་ཚད་བབས་ཤག་ད་ལྟ་མུ་མཐུད་ནས་གངས་བབས་ཀྱི་འདུག་ཨ་ནི་འདི་མོ་ཊ་འདི་གངས་ཆགས་བསྡད་ཤག་ཨོ་ངས་འདི་མིས་བྱས་སོང་། འདི་མོ་ཊ་འདི་གི་གངས་ཆགས་ནས་གཙང་མ་བཟོས་བསྡད་ཤག་ཨ་ནི་རྣམ་པ་ཚོ་ལ་སྟོན་དགོས་ད། སི་ཊི་རིཊ་སྒང་ལ་ག་རེ་ག་རེ་འདུག་ག་རེ་ག་རེ་མི་འདུག་ད་ང་གངས་སྦུག་ལ་རྒྱུག་ཤར་ལེན་འགྲོ་དུས། So I can catch that. གངས་ཆགས་མཁན་དེ་མོ་ཊ་དེ་སྟོན་ཐུབ་ཡ་གི་གྲ་སྒྲིག་བྱེད་དགོས་ར། སོ་འདི་མོ་ཊ་དེ་གི་གངས་ཆགས་དེ་བཞག་ཞུ་ཡ་ཡིན། འདི། འདི། སོ་འདི་གངས་ཆགས་དེ་རེད། ད་ལྟ། ཡ་གི་ལ་རེཌ་ལའིཊ་ཆགས་ནས་བཱས་འདི་འགག་བསྡད་འདུག་འོང་འདི་གི། ཨ་ནི་ཁོ་གངས་ཆགས་ཡ་རེད་ཤག་ད་ལྟ། གངས་འདི་གཙང་མ་བཟོས་ནས་འགྲོ་བསྡད་ཤག་ཨོ་ཁེ། ད་ཁོ་འགྲོ་ས་འདི་ནས། ཁོས་གཙང་མ་བཟོས་ནས་ད་འདི་སི་ཊི་རིཊ་འདི་ཚོ་གཙང་མ་བཟོས་ཀྱི་རེད། ཨ་ནི་ལམ་ཁ་སྡུག་ག་སྡུག་ག་དེ་ཚོ་གངས་ས་ར་ཟུར་ལ་བཅད་ཀྱི་རེད་བ། འོང་འདི་རེད། ཨ་ནི་ཁང་པ་སྒང་དེ་ཚོ་ད་ལྟ་གངས་ག་ཚད་བབས་ཤག་དེ། Oh my God དེ། སྙིང་རྗེ་ལ། How beautiful. དངོས་གནས་ཁོ་རང་། གངས་ཀྱི་མཆོད་པ་ཕུལ་ཤག་དོ། དོ། ཨ་ནི། ད་ནིའུ་ཡོག་གི་ས་བཀྲ་གི་གངས་ད་ལྟ་ཉན་བསྡད་ཉན་ཡོད་མ་རེད། It's like dirty, black. འདི་མོ་ཊ་འདི་ཚོ་ལ་ལྟ་ད་དེ། འདི་མོ་ཊ་འདི་ཚོ་ལ་ལྟ་ད་ག་ཚད་གངས་ཀྱིས་བཏུམས་ཤག་ཨ་ནི་ཁོང་ཚོ་ད་ཅི་ཝའི་པར་འདི་ཚོ་ཡར་གནམ་ལ་བཀྱག་དགོས་ར། ཝའི་པར་བཀྱག་མི་འདུག་ཨ་ནི་སང་ཉིན་ཞོགས་ཀས། གངས་འདི་ཚང་མ་ག་ལ་དགོས་རེད། ཆག་པ་འདྲ་བོ་བརྒྱབ། ཨེ་འདྲ་ཆགས་ན་ཨ་ནི་ཏིས་དཀའ་ལས་ཁག་པོ་ཆགས་ཀྱི་རེད་ཁོང་ཚོ། ཨོ། ད་དེ་རིང་གི་སའི་རིང་དཔེ་འདུག་ཨོ་ད་འདི་བཱས་སྒུག་ས་རེད་བ། མཚམས་མཚམས་ཀ་སི་ཊ་མར་འདི་འདྲ་སྒུག་བསྡད་ཡོད་རེད་ད། ད་རིང་མི་འདུག་དེ། ཨོ་ཁེ། ཨོ། ཨོ་ད་དེ་ལ་རླུང་པོ་ཞེ་པོ་འདུག་དངོས་གནས་དྲང་གནས་ཀྱི་རླུང་པོ་ཞེ་པོ་འདུག་ངའི་གདོང་པ་ལ། རྣམ་པ་ཚོ་གིས་གངས་མཐོང་གི་མི་འདུག་ཡིན་ན་གངས་ཀྱི་རླུང་པོ་གིས་ཚུར་འཁྱེར་གྱི་འདུག་ཨོ་ཁེ། ད་དེ་ལ་ལྟ། གངས་དེ། Oh my God ད་ད། ཨོ་ད་ད་ཅི་ངའི་མོ་ཊ་འདི་པཱག་བྱེད་ས་འདི་དེ་རེད། ངའི་མོ་ཊ་པཱག་བྱེད་དུས་སྒང་ནས་རྒྱབ་ལོགས་ཀྱི་ཝའི་པར་འདི་ཡར་བཀྱག་ཡ་དྲན་པ་བརྗེད་སོང་། དེ་ལ་གངས་དེ་དོ་དེ་སི། ཆག་པ་ཆགས་ཤག་ད་ད་ལྟ་ནི་ཚུར་གཙང་མ་མ་བཟོས་ན་ཞོགས་ཀས་དཔེ་ཉམས་ཀྱི་རེད། འདི་ཁ་ཚང་མ་ཆག་པ་ཆགས་འགྲོ་ར། Oh, okay, so I'm gonna leave this like that. ཧན་དེ། ངའི་མོ་ཊ་གི་ཤེལ་སྒོ་འདི་ཚོ་ག་འདྲས་ཆགས་ཤག་གངས་ཀྱིས། དེ། ཡིན་ན་ངའི་ཝའི་པར་གཉིས་དེ་ཡར་བླངས་བཞག་ཡོད་ར། འོ་དེ་ཡག་པོ་བྱས་འདུག་ཝའི་པར་གཉིས་ཡར་བླངས་དུས་ཞོགས་ཀས་དེ་དཀའ་ལས་ཉུང་ང་ཡོད་ར། ཨ་ནི་འདི་མོ་ཊ་འདི་གི་ཝའི་པར་ཡར་བླངས་འདུག་སྟེ། ཨ་ནི་ཁོས་ཝའི་པར་ཡར་བླངས་བཞག་འདུག་ཁོ་སྤྱང་པོ་བྱས་ཤག་ཡིན་ན་གངས་མང་པོ་ཞིག་བརྒྱབ་ཤག་སྟེ། འདུག་ཨོ་ད་དེ་ང་པཱག་ནང་ལོགས་ལ་ཕར་འགྲོ་གི་ཡིན་ན་ཡང་ཁོ་ཚོ་པཱག་གི་བདག་པོ་དེ་ཚོ་གིས་ད་དེ་གངས་ཚུར་ཆག་ནས་དེ་ལ་སྤུངས་ནས་བཞག་འདུག་ད་དངོས་གནས་གྲང་མོ་འདུག་ད། དེ། གངས་གཙང་མ་བཟོ་མཁན། གངས་གཙང་མ་བཟོ་མཁན་འགྲོ་བསྡད་ཤག་སྐད་གོ་སོང་། So། ད་གཟིགས་དང་རྣམ་པ་ཚོ་གི་གངས་ག་འདྲ་འདུག་ཡ་གི། གངས་ག་འདྲ་འདུག་ད་གི་གློག་རྩ་ལ་མཐོང་གི་འདུག་མཚམས་མཚམས་མོ་ཊ་པར་ཀིང་བཞག་ས་ནས་སྟོན་མ་ཐུབ་ནས་དཔེ་ཉེན་ཁ་རེད་ད། གང་ཡིན་ཟེར་ན་གངས་མང་པོ་ཆགས་ར། ཨ་ནི་འཁོར་ལོ་སི་ཀིཌ་བྱེད། ཡང་མཚམས་མཚམས་མོ་ཊ་ཁ་ཤས་བོ་ཌི་མར་དམའ་བོ་འདི་འདྲ་ཡོད་ར། ཨ་ནི་ཁོང་ཚོ་ས་ལ་ཐུག་གི་འདུག་ས་ལ་ལབ་དགོས་རེད། གངས་ལ་བརྡར་གི་ར། ཨ་ནི་ཁོང་ཚོ་འགྲོ་ཐུབ་མ་རེད། དཔེ་དཀའ་ལས་ཡོད་རེད། ཨོ་ཁེ། ད་དེ་ད་གངས་ག་འདྲ་མང་པོ་བབས་ཤག་ད་རླུང་པ་ཞུ་སླེབས་ཀྱི་འདུག་ཨ་ནི་ང་ནང་ལ་ལོག་འགྲོ་གི་རེད། གང་ཡིན་ཟེར་ན། གངས་དེ་ད་རིང་མཚན་གང་རེད་ཤག་ཨ་ནི་སང་ཉིན་ཉིན་གུང་དེ་བ་ལ་གངས་ཐང་ཡ་རེད་ཤག་དེ་བར་དུ་བབས་བསྡད་ཡ་རེད་ཤག་དེ་ཡིན་འདུག་ག་ནི། ཞེད་སྣང་ཚ་བོ་འདྲ་ཞིག་འདུག་ཨ་ནི་རླུང་པོ་ཞུ་སླེབས་ཀྱི་འདུག་འདི་ནི་ཚུར། ཨོ་ཁེ། ད་ཡ་གི་ནི་མོ་ཊ་སླེབས་སོང་། གངས་ཚང་མ་བཟོ་ངེས། ཨོ་དེ། གངས་གཙང་མ་བཟོ་ངེས་རེད་འདི་ཡང་། ད་དེ་གངས་གཙང་མ་བཟོ་ངེས་མོ་ཊ་སྣ་ཁ་མང་པོ་ཡོད་རེད་དེ་ལ། སོ། འདི་མོ་ཊ་འདི་གི་གངས་གཙང་མ་བཟོས་ཏེ་ཤག་ཨོ་ཁེ་སི། སོ་དེ། གངས་གཙང་མ་བཟོ་ཡ། Just cleaning up the street. མཐོང་དང་དེ་གངས་གཙང་མ་ག་འདྲ་བཟོ་ཡ་ཞིག་སྙིང་རྗེ། ད་ཁོ་མཚན་གང་འདི་ལས་ཀ་རེད་ཁོ། སེ་ནི་ཊེ་ཤན་ཌི་པཱར་མེན་ཊི་ར། སོ། ཁོ་གི་གངས་གཙང་མ་བཟོ་ཡ་རེད། ད་ལྟ་དེ་ལ་རེཌ་ལའིཊ་ཆགས་འདུག་ད། ཨ་ནི་དེ་ལ་གངས་གཙང་མ་བཟོ་མཁན་གཅིག་སླེབས་སོང་། ཨ་ནི་ནིའུ་ཡོག་སི་ཊི་ལ་གངས་གཙང་མ་བཟོ་མཁན་དཔེ་ཡག་པོ་ཡོད་རེད། It's really good. ད་ཁོ་ཚོ་གི་འདི་ཚང་མ་ཟུར་ལ་བཞག་གི་རེད། ད་ཁོ་ལ་རེཌ་ལའིཊ་ཆགས་སོང་། ད་ཁོ་མར་འགྲོ་ཡ་མ་རེད། ཁོ་དགའ་གི་ར། ད་འདི་གི་རིན་ལའིཊ་དེ་ལ་ཆགས་གི་ར། ཨ་ནི། This guy will move. See, now he's go. He's going now. ཁོ་འདི་ནས་མར་འགྲོ་ཡ་ཞིག་སྟེ། ཨོ་འདི་འདྲ་རེད། ད་ནིའུ་ཡོག་གཙང་མ་བཟོ་མཁན་དང་གངས་གཙང་མ་བཟོ་མཁན་དཔེ་ཡོད་རེད། ཚྭ་བླུག་མཁན་ཡོད་རེད། གངས་འཕྱག་མཁན་ཡོད་རེད། ཡིན་ན་ཡང་གངས་ད་རིང་ཤི་མ་ཤི་མང་པོ་བབས་ཀྱི་འདུག་ཨ། འོ་འདི་གི་ཨ་ནི། ཏོག་ཙམ་ཅིག་དཀའ་ལས་ཁག་པོ་འདྲ་བོ་ཆགས་ཀྱི་འདུག་ཨ། So this guy, he is waiting for the light. ད་ལྟ་གློག་འདི་ལྗང་ཁུ་ཆགས་ར། ཨ་ནི་གློག་འདི་ལྗང་ཁུ་ཆགས་ན་ཨ་ནི་ཁོ་འགྲོ། ད་ལྗང་ཁུ་ཆགས་སོང་། ཨོ་ཁེ། ད་ཁོ་འགྲོ་སོང་། ད་ཁོ་རང་གཉིས་ཀ་གི་ལམ་ཁ་འདི་ནི་མར་གཙང་མ་བཟོ་གི་བཟོ་གི་བཟོ་གི་འགྲོ་གི་ར། ཨ་ནི་མོ་ཊ་འགྲོ་ཡ་ལ་དཀའ་ངལ་ཡོང་མ་རེད་བ། ཨོ་འདི་འདྲ་རེད། ད་མོ་ཊ་འདི་འདྲ་གི་གཙང་མ་བཟོ་འགྲོ་དུས་ག་ནས་ས་ཁྲ་འདི་ག་འདྲ་གཙང་མ་ཆགས་ཤག་དེ་སི་ཡ། དེ། ས་ཁྲ་དཔེ་ཡག་པོ་གཙང་མ་ཆགས་འདུག་ཨ། ས་ཁྲ་གཙང་མ་འདི་འདྲ་ཆགས་དུས་ཨ་ནི་མོ་ཊ་གཞན་པ་ལ་བརྡབ་ཡ་དང་དཀའ་ངལ་འཕྲད་ཀྱི་མ་རེད་བ། འོ་འདི་འདྲ་རེད། ད་འདི་འདྲ་ཡོད་རེད། ཨ་ནི་ཧའི་ཝེ་སྒང་ལ་དམིགས་བསལ་གྱི་མོ་ཊ་གངས་གཙང་མ་བཟོ་མཁན་མོ་ཊ་བཞི་བཞི་སྡེབ་གཅིག་ལ་གཙང་མ་བཟོ་གི་རེད། ཧའི་ཝེ་སྒང་ལ། ད་འདི་དཔེ་ཡག་པོ་ཡོད་རེད། ཨ་ནི་ཨ་འདྲས་རྐུབ་ལ་དེད་ནས་འགྲོ་ན་སོ་སོ་དཀའ་ངལ་ཅི་ཡང་ཡོད་མ་རེད། སྔོན་མ་ང་འདི་འདྲས་ཀྱི་བྱེད་མྱོང་མང་པོ་ཡོད། འོ་འདི་ཞུ་ཡིན། ད་ད་རིང་དགོང་དག་དེ་ལ་མཚམས་བཞག་གི་ཡིན། ཨ་ནི་སང་ཉིན་ཡང་གངས་ནང་ལོགས་ལ་བི་ཌིའོ་ཁ་ཤས་ཅིག་བཟོ་ཡ་གི་ཐབས་ཤེས་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ངའི་རྒྱབ་ལོགས་འདི་ཚོ་སྙིང་རྗེ་མོ་ག་འདྲ་འདུག་དོ། ཟ་ཁང་གི་ཟུར་ལ་བུ་ཤི་བཏབ་ཆོག་དེ་ཚོ་ག་ལ་གངས་བབས་ཆོག་རེད། Okay, so now I'm going back to my home. I'm freezing. My body can't deal with the very cold, freezing weather. You guys know, most of my subscribers, they know about this. This is like a winter snowstorm we have right now. Alright, ཨ་ནི་རྣམ་པ་ཚོ་གི་བརྙན་ཐུང་རྗེས་མ་ནང་ལ་མཇལ་ཡོང་། སང་ཉིན་གྱི་བརྙན་ཐུང་ནང་ལ་ར། སོ་ད་ང་ནང་ལ་ཕར་འགྲོ་གི་ཡིན་ར། Okay. So this is my neighborhood. It's a really beautiful neighborhood. ཨ་ནི་ཁོང་ཚོ་ཁྲིས་མས་ཀྱི་ལའིཊ་དང་ཚང་མ་འདུག་ཨ། There's a Christmas light and everything, so cool and beautiful. འདུག་ཨ། ཨ་ནི་གངས་ག་འདྲ་མང་པོ་བབས་ཤག་སང་ཉིན་དཀའ་ལས་ཡོད་ད། ཨ་ནི་ཡང་སྤེ་ནིཤ་ཕྲུ་གུ་འདི་འདྲ་ཁ་ཤས་གངས་གཙང་མ་བཟོ་ཡ་ཡོང་གི་རེད། པེ་ཤ་ལེན་གི་རེད། ཨ་ནི་ཁོང་ཚོ་ལ་སྒོར་མོ་20་དེ་འདྲས་ཕྲུ་གུ་གཉིས་གསུམ་གྱིས་འདི་ཚོ་ལམ་ཁ་ཚང་མ་གཙང་མ་བཟོ་གི་རེད། ཨ་ནི་ནང་གི་གཡས་གཡོན་གཙང་མ་བཟོ་གི་རེད། འོ་འདི་ཞུ་ཡ་ཡིན། ད་ང་ནང་ལ་ཡར་འགྲོ་ཡ་ཡིན་ད། སོ། ང་ནང་ལ་འགྲོ་གི་ཡིན། ཨ་ནི་སང་ཉིན་ངའི་སྦྱིན་བདག་ད་ཀན་ཛ་ག་ནས་ཡོང་མི་དགོས་རེད་ཤག་ཀན་ཛ་ཁོ་ལ་གོམ་པ་བརྗེ་ས་ཁོ་རང་མི་འདུག་ཨ་འདྲ་ཆགས་འདུག་ཤག་ཡིན་ན་ཡང་ང་ཁོ་ལ་སང་ཉིན་རོགས་པ་བྱས་ཡིན། སང་ཉིན་ཞོགས་ཀས་ངའི་སྦྱིན་བདག་ལ་ཨ་ནི་འདི་གངས་གཙང་མ་བཟོ་ཡ་ལ་ཞོགས་ཀས་རོགས་པ་བྱེད་ཡ་ཡིན། གཞན་པ་ཁོང་ཚོ་མར་ཡོང་ས་ཁོ་རང་མི་འདུག་ལམ་ཁ་ཚང་མ་འགག་བསྡད་ཤག་ཨོ་ཁེ། ཨ་ནི་I hope you guys enjoy. རེ་བ་ཅི་རྣམ་པ་ཚོ་བརྙན་ཐུང་སྤྲོ་པོ་ཡོང་བའི་རེ་བ་བྱེད་ཀྱི་ཡོད། ཨ་ནི་ང་ནང་ལ་ཡར་འཛུལ་འགྲོ་གི་ཡིན། Alright. Oh, that's a freezing. ཨ་ནི་བཱའི་བཱའི། བཀྲ་ཤིས་བདེ་ལེགས་ཡོད།